འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་ནང་ལ་སི་མིཐ་སོ་ནི་ཡན་རིག་གཞུང་བསྟི་གནས་ཁང་གིས་ལོ་ལྟར་མང་ཚོགས་འཚོ་བའི་དུས་སྟོན་ཞིག་གོ་སྒྲིག་གནང་གི་ཡོད་པ་ལྟར། འདི་ལོའི་དུས་སྟོན་འདིའི་ནང་ལ་འབྲུག་ཡུལ་གྱི་ཆོས་དང་རིག་གཞུང་། ལག་རྩལ་སོགས་འགྲེམས་སྟོན་བྱེད་ཀྱི་ཡོད་པའི་གནས་ཚུལ་ཅིག་གསན་རོགས་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྒྱལ་ཡོངས་གྲོས་ཚོགས་ཁང་གི་མདུན་ཐང་ཆེན་མོ་འདིའི་ཐོག་ལ། ལོ་ལྟར་སི་མིཐ་སོ་ནི་ཡན་རིག་གཞུང་བསྟི་གནས་ཁང་གིས་རིག་གཞུང་འདྲ་མིན་ཞིག་ངོ་སྤྲོད་ཀྱི་དུས་སྟོན་རྒྱ་ཆེ་ཞིག་གོ་སྒྲིག་གནང་གི་ཡོད་པ་ལྟར། འདི་ལོའི་དུས་སྟོན་འདིའི་སྐབས་སུ་འབྲུག་ཡུལ་གྱི་ཆོས་དང་རིག་གཞུང་། ལག་ཤེས་རིག་རྩལ་སོགས་ཨ་མི་རི་ཀའི་མི་མང་ཚོ་ལ་འགྲེམས་སྟོན་བྱེད་ཀྱི་ཡོད་པ་རེད། སྤྱི་ཚོགས་ཀྱི་འཚོ་བའི་དུས་སྟོན་འདི་གཟའ་འཁོར་འདིའི་ནང་ལ་འགོ་འཛུགས་མ་བྱས་པའི་སྔོན་ལ། རྒྱལ་སའི་མདུན་ཐང་ཆེན་མོ་འདིའི་ཐོག་ལ་གྲ་སྒྲིག་གི་ལས་དོན་རྒྱ་ཆེ་བྱེད་བཞིན་པའི་ངང་། འབྲུག་ཡུལ་གྱི་དགོན་པ་ཞིག་ཀྱང་གསར་བཞེངས་བྱེད་བཞིན་འདུག་པས། དགོན་པའི་བཟོ་སྐྲུན་འགན་འཛིན་པ་ཀརྨ་དབང་ཕྱུག་ལགས་ཀྱིས་འདིའི་སྐོར་ལ་གསུངས་གསལ། Hello, བཀྲ་ཤིས་བདེ་ལེགས། My name is Karma Wangchuk and I am the supervising architect here at the ངི་ཚེ་གི་ཨ་ན་སྔར་རྒྱན་གྱི་ནོར་བ་གི་དགོན་པ་ཚོས་བཞེངས་བཞིན་ཡོད། དགོན་པ་ཨ་དེ་གི་ཆ་ཤས་ཚང་མ་འབྲུག་ཡུལ་ལ་ཤིང་སྤྲུལ་བ་བཞེངས་ཟིན་ཡིན། དགོན་པ་གི་གྱང་ཨ་ན་ཨ་མི་རི་ཀ་ནང་གི་རྒྱུ་ཆ་གི་རྒྱབ་ཟིན་ཡིན། དེ་ཡང་ངི་ཚེ་དང་ཨ་མི་རི་ཀ་ནང་གི་ལག་རྩལ་བ་ཚོས་མཉམ་རུབ་བཟོ་བ་རྒྱབ་ཟིན་ཡིན། ལས་ཀ་ཚང་མ་དུས་ཐོག་ལ་ཚར་དུས་དུས་སྟོན་སྐབས་རྣམ་པ་ཚང་མ་བཞེངས་རོགས། I hope you can come and visit us at the mall during the Folk Life Festival. སྐུ་ཞབས་ཀརྨ་དབང་ཕྱུག་ལགས་ཀྱིས་གསུངས་དོན་དུ། འདི་ལོའི་རིག་གཞུང་དུས་སྟོན་འདིའི་ཐོག་ལ། འབྲུག་ཡུལ་གྱི་ཐུན་མོང་མ་ཡིན་པའི་རིག་གཞུང་གི་ཆ་ཤས་བཟོ་རིག་13གྱི་ལག་རྩལ་རིག་གནས་དང་། དེ་བཞིན་འཆམ་དང་གླུ་གཞས་ཞབས་བྲོ་སོགས་མི་མང་ལ་འཁྲབ་སྟོན་གནང་རྒྱུ་ཡིན་པ་རེད། This is the Gomo Rabsay part of the temple. This is the front elevation, and as you can see, དགོན་པ་ཨ་དེ་གི་སྔ་སོ་གི་ལྡེབས་རིས་ཚོས་འབྲུག་ཡུལ་ལ་ཤིང་སྤྲུལ་བ་རྒྱབ་ཟིན་རེད། དགོན་པ་གི་སྟེང་ལ་སྟོན་པ་དང་གུ་རུ་རིན་པོ་ཆེ་གི་སྐུ་གདན་འདྲེན་གི་ཡོད། བླ་གྲྭ་རྣམ་པ་ཚོས་གི་ཁ་འདོན་དང་མཎྜལ་བཞེངས་གནང་གི་རེད། དགོན་པ་གི་མཐའ་འཁོར་ལ་དར་ཆེན་108བཙུགས་པ་དུས་སྟོན་གི་རྣམ་པ་ཚོས་ཐེབས་གི་རེད། ཚང་མ་གཟིགས་མོ་ལ་བཞེངས་རོགས། You can see the incense burner that we have prepared for burning the incense in the འདི་ལོ་སི་མིཐ་སོ་ནི་ཡན་རིག་གཞུང་བསྟི་གནས་ཁང་གི་དབྱར་དུས་རིག་གཞུང་གི་དུས་སྟོན་འདིའི་ཐོག་ལ། འབྲུག་ཡུལ་གྱི་སྤྱི་ཚོགས་ཀྱི་འཚོ་བ་དང་རིག་གཞུང་ངོ་སྤྲོད། དེ་བཞིན་ཨ་མི་རི་ཀའི་མཁའ་དབྱིངས་ཚན་རིག་ལས་ཁང་ནཱ་ས་འདི་ལོ་50འཁོར་བའི་དུས་དྲན་གྱི་འགྲེམས་སྟོན་དང་། ཨ་མི་རི་ཀའི་མངའ་སྡེ་ཊེག་སཱས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་བཅས་འགྲེམས་སྟོན་བྱེད་ཀྱི་ཡོད་པ་རེད། སི་མིཐ་སོ་ནི་ཡན་རིག་གཞུང་བསྟི་གནས་ཁང་གིས་ཕྱི་ལོ་2000ཐམ་པའི་ལོ་ལ། རྒྱལ་སའི་ཐང་ཆེན་འདིའི་ཐོག་ལ་བོད་ཀྱི་ཆོས་དང་རིག་གཞུང་། ལག་རྩལ། སྤྱི་ཚོགས་ཀྱི་འཚོ་བ་བཅས་ཀྱི་དུས་སྟོན་རྒྱ་ཆེ་ཞིག་ཚོགས་ཡོད་པ་རེད།